གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་18་དང་ཕྱི་ལོ་2022་ལོའི་ཟླ་བ་11་པའི་ཚེས་11་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཞི་བདེ་དང་འཚེ་མེད་ཞི་བ། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་གོང་མཐོར་མཛད་བཞིན་ཡོད་པར། འདི་ལོའི་སི་ཝ་ནནྡ་ཞི་བདེའི་གཟེངས་རྟགས་དེ་འབུལ་ལམ་ཞུས་འདུག་གཟེངས་རྟགས་འདི་བཞིན་གཟའ་འཁོར་སྔོན་མའི་རེས་གཟའ་མིག་དམར་ཉིན་སི་ཝ་ནནྡ་ཝོལ་ཌི་པིས་ཐེབས་རྩའི་ཚོགས་གཙོ་སྐུ་ཞབས་ཨིཤ་ཝར་རམ་ལག་ཆི་མན་ལགས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་འབུལ་ལམ་ཞུས་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་སི་ཝ་ནནྡ་ཐེབས་རྩ་ནས་དེ་སྔ་སི་ཝ་ནནྡ་ཞི་བདེའི་གཟེངས་རྟགས་དེ་བཞིན་ལྷོ་ཨ་ཧྥེ་རི་ཁའི་སྲིད་འཛིན་ཟུར་པ་སྐུ་ཞབས་ནེལ་སོན་མན་ཌེ་ལ་མཆོག་དང་ཁོང་གི་སྐུ་ཟླ་ལགས་སོགས་ལ་ཕུལ་ཡོད་པ་རེད་འདུག་གཟའ་འཁོར་འདིའི་ནང་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་འཛིན་བཟུང་གིས་ལོ་1་ལྷག་ཕྱིན་ཡང་ཁྲིམས་ཐག་བཅད་མེད་པར་བཀག་ཉར་འོག་བཞག་མུས་ཡིན་པའི་སྐོར་དང་། ཆབ་སྲིད་བཙོན་ཟུར་དགེ་བཤེས་བསྟན་དགའ་ལགས་དེ་སྔ་བཙོན་ཁང་དུ་མནར་གཅོད་དྲག་པོ་ཕོག་པའི་རྐྱེན་གྱིས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་གཉིས་ཐོན་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་འཛིན་བཟུང་བྱས་ཏེ་ལོ་1་ལྷག་འགྲོ་གི་ཡོད་ཀྱང་ཁྲིམས་ཀྱི་ཐག་གཅོད་གང་ཡང་མེད་པར་མུ་མཐུད་བཀག་ཉར་འོག་བཞག་མུས་ཡིན་པ་དེ་རེད་འདུག་ཕྱི་ལོ་2021་ལོའི་ཟླ་བ་6་པའི་ནང་མཚོ་སྔོན་ཞིང་ཆེན་བོད་བརྒྱུད་ནང་བསྟན་སློབ་གླིང་གི་བསླབ་པ་མཐར་སོན་གྱི་མཛད་སྒོའི་སྐབས་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་དང་རོགས་པ་ཁག་ཅིག་གིས་སྙན་རྩོམ་དཔེ་དེབ་འགྲེམས་སྤེལ་བྱས་པར་མཚོ་སྔོན་ཞིང་ཆེན་ཉེན་རྟོག་མི་སྣས་ཤིང་བཟའ་དགོན་པ་ནས་འཛིན་བཟུང་གིས་གར་སོང་ཆ་མེད་དུ་བཏང་ཡོད་ཅིང་། ཤེས་རྟོགས་བྱུང་བར་གཞིགས་ན་ཁྲིམས་ཀྱི་ཐག་གཅོད་གང་ཡང་མེད་པར་མུ་མཐུད་བཀག་ཉར་འོག་བཞག་མུས་ཡིན་པ་རེད་འདུག་གཞི་རྩའི་ལོ་ན་36་ཙམ་ཡིན་པའི་དགེ་འདུན་པ་འཇིགས་མེད་རྒྱ་མཚོ་ལགས་ནི་ཡུལ་རྐྱེན་རྫོང་རྡོ་གསུམ་ཤང་མཐོང་སྒོ་སྡེ་བ་ནས་ཡིན་པ་དང་། སྨྱུག་མིང་ལ་ནུབ་རླུང་ཡིན་ཞིང་། དེ་སྔ་ཕྱི་ལོ་2017་ལོར་ཐུ་བྷོད་སྙན་ངག་མཁས་པའི་འགྲན་བསྡུར་ཁྲོད་ལ་རྩོམ་ཡིག་གི་བྱ་དགའ་ཐོབ་མྱོང་ཡོད་པ་ཞིག་རེད་འདུག་ཡང་བོད་ནང་གི་གནས་ཚུལ་གཞན་ཞིག་ཐོན་པ་དེ། རྒྱ་ནག་གཞུང་གིས་ལོ་ངོ་6་རིང་བཙོན་འཇུག་ཁྲིམས་ཐག་བཅད་པའི་བྲག་མགོ་དགོན་པའི་ཕྱག་མཛོད་བགྲེས་པ་དགེ་བཤེས་བསྟན་འཛིན་དཔལ་བཟང་ངམ་བསྟན་དགའ་ལགས་དེ་སྔ་བཙོན་ཁང་དུ་མི་སྤྱོད་ལས་འདས་པའི་མནར་གཅོད་དྲག་པོ་ཕོག་པའི་རྐྱེན་གྱིས་བཙོན་གྲོལ་ཐོབ་ཡོད་ཀྱང་ཡུན་རིང་ནད་ཀྱིས་མནར་ཏེ་ཟླ་བ་འདིའི་ཚེས་ཤར་ལ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་གནས་ཚུལ་བྱུང་ཁུངས་ལ་གཞིགས་ན་བསྟན་དགའ་ལགས་བཙོན་འཇུག་མ་བྱས་གོང་གཟུགས་གཞི་བདེ་ཐང་ཡིན་ཀྱང་། བཙོན་འཇུག་དུས་རྒྱུན་རིང་མནར་གཅོད་དྲག་པོ་ཕོག་པ་མ་ཟད། བཙོན་ཁང་དུ་ཟ་མ་དང་སྨན་བཅོས་མཐུན་རྐྱེན་ཞན་པ་སོགས་ཀྱི་དཀའ་ངལ་ཧ་ཅང་འཕྲད་དེ། མཐར་ཕྱི་ལོ་2018་ལོའི་ཟླ་བ་4་པའི་ནང་བཙོན་གྲོལ་ཐོབ་འདུག་འོན་ཀྱང་ཆབ་སྲིད་ཀྱི་གནོན་ཤུགས་འོག་ལ་སྨན་བཅོས་ཚད་ལྡན་མ་ཐོབ་པའི་དབང་གིས་ཟླ་བ་འདིའི་ཚེས་ཤར་ལ་འདས་གྲོངས་སུ་གྱུར་འདུག་སྤྱིར་བསྟན་དགའ་ལགས་དེ་སྔ་ཕྱི་ལོ་2012་ལོའི་ཟླ་བ་4་པའི་ཚེས་2་ཉིན་བྲག་མགོ་རྫོང་དུ་ཚོགས་འདུ་ཞིག་ལ་རྒྱ་ནག་གཞུང་གི་ཉེན་རྟོག་པ་ཡོང་ནས་གསལ་བཤད་གང་ཡང་མེད་པར་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་བཏང་བ་དང་། ཟླ་བ་10་ལྷག་གི་རྗེས་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ནག་ཉེས་ཡོད་ལུགས་བཤད་དེ། ཁྲིན་ཏུ་ནས་བསྟན་དགའ་ལགས་དང་དགེ་འདུན་པ་གཞན་གསུམ་ལ་ལོ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཀྲུ་ཀྲིང་དང་འབུམ་ལ་བསྟན་འཛིན་སྒང་། རྟ་དབང་ཁ་ཐོར་བོད་མིའི་ས་གནས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་འབུམ་སྡེ་ལར་འཚམས་གཟིགས་ལེགས་པར་གྲུབ་སྟེ། རྟ་དབང་དུ་ཕེབས་འབྱོར་བྱུང་ཡོད་པ་དང་། སྐབས་དེར་ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་གི་འགན་འཛིན་སྐུ་ཞབས་འཇམ་དཔལ་དབང་འདུས་མཆོག་དང་། རྟ་དབང་ས་གནས་གྲོས་ཚོགས་འཐུས་མི་སྐུ་ཞབས་ཚེ་རིང་བཀྲ་ཤིས་མཆོག་རྟ་དབང་ཁུལ་གྱི་རྫོང་དཔོན་སྐུ་ཞབས་སྐལ་བཟང་དངོས་གྲུབ་མཆོག་ནས་ཕེབས་བསུའི་སྣེ་ལེན་ཞུས་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་པར་མཆོད་མཇལ་དང་འབྲེལ། དགོན་པའི་མཁན་པོ་ཐུབ་བསྟན་བསྟན་དར་རིན་པོ་ཆེ་མཆོག་དང་བླ་མ་ངག་དབང་ནོར་བུ་ལགས་སོགས་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་ལ་ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་གི་འགན་འཛིན་སྐུ་ཞབས་འཇམ་དཔལ་དབང་འདུས་མཆོག་དང་། རྫོང་དཔོན་སྐུ་ཞབས་སྐལ་བཟང་དངོས་གྲུབ་མཆོག་མོན་པ་མི་མང་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་རྣམ་རྒྱལ་ཚེ་རིང་མཆོག་སོགས་ལྷན་བཅར་ཞུས་འདུག་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་པའི་འགྲེམས་སྟོན་ཁང་དུ་གཟིགས་སྐོར་དང་། ཁུལ་དེར་ཡོད་པའི་སྟོན་པའི་སྐྱེད་ཚལ་དུ་གཟིགས་སྐོར་ཡང་གནང་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཐུབ་བསྟན་བཤད་སྒྲུབ་གླིང་དང་རྟ་ཤོད་བསྟན་འགྱུར་སློབ་གྲྭར་འཚམས་གཟིགས་ཀྱིས་དགེ་ལས་སློབ་མ་ཡོངས་ལ་གསུང་བཤད་གནང་འདུག་དེ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་དབང་སྐུ་ཕྲེང་དྲུག་པའི་འཁྲུངས་ཁང་ཨོ་རྒྱན་གླིང་དུ་གནས་གཟིགས་དང་། རྟ་དབང་དུ་རྟེན་གཞི་བྱས་པའི་དམག་ཟུར་དམ་པ་རྣམས་རྗེས་དྲན་ཞུ་བའི་ས་གནས་སུ་གཟིགས་སྐོར། ད་ག་ནང་བཞིན་རྒྱལ་བའི་ཕོ་བྲང་གསར་བཞེངས་གནང་བཞིན་པ་དེར་གཟིགས་སྐོར་ཕེབས་འདུག་ཉིན་རྒྱབ་ཏུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས་སུ་བོད་མི་མང་ཚོགས་དང་ཐུག་འཕྲད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་ཟུར་པ་མོན་གྷོ་གཞུང་ཁོངས་ཡེ་ཤེས་ཆོས་གྲགས་ལགས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་ཉིན་རྒྱབ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཐོག་སྨོན་ལམ་གསུང་འདོན་དང་སྦྲགས། དམ་པ་ཁོང་ལ་མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། དྲུང་ཆེ་ཟུར་པ་ཡེ་ཤེས་ཆོས་གྲགས་ལགས། ད་ལོ་རྒྱུས་མར་གསལ་བཤད་གནང་བའི་སྐབས་ལ་དངོས་གནས་དྲང་གནས་ མི་ཚེ་དོན་དང་ལྡན་པ་ཞིག་གནང་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་ཙང་ད་སྔས་མ་ངས་ཞུ་བ་ནང་བཞིན་རེད། དེ་འདྲའི་གི་སྨོན་ལམ་འདོན་ཡག་གི་དུས་ཚོད་དེའི་སྐབས་ལ་ཨ་ནི་ང་ཚོ་ཚང་མ་ལ་ཅིག་དྲན་གསོ་ཐེབས་ཡག་ཞིག་གནས་སྟངས་ཅིག་ཆགས་ཡོད་རེད། སྤྱིར་བཏང་ང་ཚོ་ན་ཚ་དང་དཀའ་ངལ་ཅིག་མ་འཕྲད་བར་དུ་འཛམ་བུ་གླིང་འདི་ནང་ལ་གཏན་དུ་བསྡད་ངེས་ཡིན་བསམ་ཚོར་བ་ཅིག་འཁྱེར་ནས་ཕྱག་ལས་གནང་གི་ཡོད་རེད། དགོངས་པ་བཞེས་སྟངས་དེ་འདྲ་རེ་བཞེས་ནས་ཕེབས་བསྡད་ཀྱི་ཡོད་རེད་པ། ད་དེ་འདྲའི་གི་སྨོན་ལམ་གྱི་འདུ་འཛོམས་ཀྱི་སྐབས་ལ་དངོས་གནས་དྲང་གནས་སྐྱེས་པའི་རྗེས་ལ་ཉི་མ་གཅིག་ཚང་མ་འགྲོ་དགོས་པ་འདི་ད་སོ་འདྲ་ཞིག་བཏང་པ་དེ་ཨ་ནི་ང་ཚོ་ཚང་མའི་འདི་འདྲའི་གི་འདུ་འཛོམས་སྒང་ལ་བསམ་བློ་ཡག་པོ་ཞིག་བཏང་། སོ་སོའི་ངོས་ནས་ཕྱག་ལས་གནང་ཡག་དང་གང་ཅིའི་ཐད་ནས་ལྷག་བསམ་རྣམ་དག་ཅིག་བྱེད་དགོས་ཡག་གི་དམ་བཅའ་ཅིག་ལེན་ཡག་ཅིག་དང་། ཨ་ནི་ཡག་པོ་ཞིག་གནང་དགོས་ཡག་གི་ཐུགས་སེམས་ཅིག་བཞེས་ཡག་གི་འདི་ཆགས་བསྡད་ཤག་བསམ་དྲན་གྱི་འདུག། གཞི་རྩའི་དམ་པ་ཁོང་དེ་སྔ་ཕྱི་ལོ་1980་ལོར་བོད་མིའི་སྒྲིག་འཛུགས་སྲི་ཞུའི་ལས་བྱེད་ཁོངས་སྒྲིག་ཞུགས་ཀྱིས་སྐུ་སྒེར་ཡིག་ཚང་གི་རྒན་དྲུང་དུ་བསྐོ་གཞག་དང་། དེའི་རྗེས་ཕྱི་ལོ་1992་ལོར་དྲུང་གཞོན་དུ་གནས་སྤར། ཕྱི་ལོ་1997་ལོར་ཟུང་དྲུང་དུ་གནས་སྤར། ཕྱི་ལོ་1999་ལོར་བལ་ཡུལ་སྐུ་ཚབ་དོན་ཁང་གི་ཟུང་དྲུང་དུ་གནས་སྤོས། ཕྱི་ལོ་2002་ལོར་དྲུང་འཕར་དུ་གནས་སྤར་གྱིས་བདེ་སྲུང་ལས་ཁུངས་སུ་གནས་སྤོས། ཕྱི་ལོ་2008་ལོ་ནས་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེའི་ལས་ཚབ་དང་། ཕྱི་ལོ་2009་ལོར་དང་ཐོག་སྐུ་ཕྱྭའི་དྲུང་ཆེའི་ལས་ཚབ་དང་། དེ་ནས་ལོ་དེར་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེར་བསྐོ་གཞག་གིས་སྐུ་ཕྱྭའི་དྲུང་ཆེ་ཡི་ལས་ཁུར་ཞུས་ཡོད་པ་རེད། ཕྱི་ལོ་2010་ལོར་སྲི་ཞུའི་སྒྲིག་ཁོངས་ནས་བགྲེས་ཡོལ་སྔ་སྣུར་ཞུས་འདུག། དམ་པ་ཁོང་དེ་རིང་ཕྱི་ཚེས་11་རེས་གཟའ་པ་སངས་ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་འདས་གྲོངས་སུ་གྱུར་ཡོད་པ་རེད། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་མེག་སི་ཀོ་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་ཐུབ་པར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས་ཐུགས་རྗེ་ཆེ་ཞེས་ཞུས་ཤིང་། ལྷོ་ཨ་མི་རི་ཀའི་ནང་བོད་དོན་འཐབ་རྩོད་ཐོག་ནུས་པ་མཉམ་སྤུངས་ཡོང་བའི་ཐུགས་རེ་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་གིས་ཕུལ་བའི་གསུང་འཕྲིན་དེ་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་མེག་སི་ཀོ་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བའི་མཛད་སྒོར་སྒྲོག་སྦྱང་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་སྐུ་ཞབས་སལ་ཝ་ཏོར་ཀཱ་རོ་ཀབ་རེ་ར་ལགས་ཀྱིས་སྣེ་ཁྲིད་པའི་མེག་སི་ཀོ་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བ་དེའི་ནང་ད་ལྟའི་ཆར་གྲོས་ཚོགས་འཐུས་མི་19་ཡོད་པ་རེད་འདུག། ཡང་བདུན་ཕྲག་འདིའི་ནང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཅེཀ་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོ་དང་། ད་ག་ནང་བཞིན་རྒྱ་གར་དང་ཅེཀ་སྤྱི་མཐུན་རྒྱལ་ཁབ་གཉིས་བར་འབྲེལ་ལམ་ལོ་ངོ་75་འཁོར་བའི་ཉིན་མོ་སྲུང་བརྩི་ཡི་ལས་རིམ་ཐོག་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་8་ཉིན་གྱི་དགོང་མོར་སྲུང་བརྩི་ཞུས་པའི་ལས་རིམ་དེའི་ཐོག་ལ་རྒྱ་གར་ཕྱི་དྲིལ་བློན་ཆེན་གཞོན་པ་ལྕམ་སྐུ་མི་ནག་ཤི་ལེ་ཁི་མཆོག་དང་རྒྱལ་ཁབ་ཁག་གི་གཞུང་ཚབ་ཆེན་མོ་གཙོས་པའི་གཞུང་གི་མཐོ་རིམ་ལས་བྱེད་དང་གནད་ཡོད་མི་སྣ་སོགས་ཆེད་ཕེབས་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་གིས་ཨ་རིའི་གཞུང་ཚབ་ཆེན་མོའི་ལས་ཚབ་དང་ཧྥིན་ལན་དང་ཐའེ་ཝན། ཨའིར་ལན། སུའི་ཙར་ལན་བཅས་ཀྱི་གཞུང་ཚབ་ཆེན་མོ་དང་གཞུང་གི་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། ཉིན་དེར་ལྡི་ལི་སྐུ་ཚབ་དོན་ཁང་གི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་ཀྱང་ལྷན་བཅར་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།